ད་ཕྱོགས་གཞན་གཅིག་ནས་བཤད་ཡོང་ན་དེ་རིང་གི་བཙན་བྱོལ་བོད་གཞུང་གི་ད་མཛད་གཙོ་རྣམ་པ་ཡིན་ན་རེད། ང་ཚོ་ད་ད་ལྟ་བར་དུ་ད་བོད་ཕྱི་ལོགས་ན་ཡོད་པའི་ང་ཚོ་སྒྲིག་འཛུགས་ཁག་གི་བཤད་སྟངས་གཅིག་ལ། སྔོན་མ་ཡིན་ན་ད་མའོ་ཙེ་ཏུང་ཤི་ནས་ཏེང་ཞའོ་ཕིང་བྱུང་བ་རེད། ད་ཡག་པོ་བྱུང་བ་རེད་ལབ་བསྡད་ཡོད་རེད། བར་དུ་གཅིག་ལ་ཏེང་ཞའོ་ཕིང་ཤི་སོང་བའི་རྗེས་ནས་ཡག་པོ་བྱུང་གི་རེད་ལབ་གི་ཡོད་རེད། ཡང་གཅིག་བཤད་ཡོང་ན་ཧུའུ་ཅིན་ཐའོ་ཡར་སླེབས་པ་ཡིན་ན་ཁོས་བོད་ལ་རྒྱུས་ཡོད་རེད། ད་ཧུའུ་ཅིན་ཐའོ་གིས་ཡར་རྒྱས་གཏང་གི་རེད་ལབ་ཡའི་སྐད་ཆ་གཅིག་བཤད་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཞི་ཅིན་ཕིང་སླེབས་པ་ཡིན་ན་ད་ཡར་རྒྱས་འགྲོ་ས་རེད། རྒྱུ་མཚན་ག་རེ་ན་ཞི་ཅིན་ཕིང་གི་པཱ་ལགས་རེད་དེ་ཚོ་བྲིས་ཏེ་ཨ་ནི་འདི་རྒྱུས་ཡོད་རེད། ག་རེ་ཟ། བོད་ལ་རྒྱུས་ཡོད་རེད། ཁོ་དེ་སུ་གུ་ཡངས་ཀྱི་ཕྱོགས་གཏོགས་རེད་ཟེར་ཡ་གི་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཡོད་རེད། དེ་ཚོ་ངོ་ནས་བཤད་ཡོང་ན་རྒྱ་མིའི་སྐད་ཆ་བཤད་ན་དཔེ་天真། དབྱིན་ཇིའི་སྐད་ཆ་བཤད་ན་ཨི་ནོ་སེན་སི་རེད་བ། ད་བོད་ཀྱི་སྐད་ཆ་བཤད་ཡོང་ན་ག་རེ་ཟེར་དགོས་རེད། ཕྲུ་གུ་གི་བསམ་བློ་བཏང་ཕྱོགས་འདྲ་བོ་ཅིག་རེད་མ་གཞི་དེ་ལ་ལུང་དང་རིགས་པ་གི་སྒྲུབ་བྱེད་ཆ་གང་ཡོད་མ་རེད། གཅིག་དེ་རེད། གཉིས་ནས་ང་ཚོ་གི་དེ་རིང་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་འགན་འཁྱེར་སྡོད་ནི་མི་སྣ་དང་ཁྱད་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐད་ཆ་བཤད་བསྡད་ཡོད་པ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། ངའི་བསམ་བློ་བཏང་ཕྱོགས་ཡིན་ན་དེ་འདི་རེད་བསམ་གི་འདུག་ཨ་རིའི་གཞུང་གིས་ཞི་ཅིན་ཕིང་ལ་གྲ་རྒྱས་པོ་གི་སྣེ་ལེན་བྱེད་ཀྱི་ཡོད་རེད། དཔེ་མི་སྲིད་པའི་སྣེ་ལེན་བྱེད་ཀྱི་ཡོད་རེད། གཞུང་གཞན་པ་གིས་རེད་ཞི་ཅིན་ཕིང་སླེབས་ཀྱི་རེད་བསམ་ནས་ཀྱི་གཞུང་གཞན་པ་དེ་ཚོ་གིས་ཞི་ཅིན་ཕིང་ལ་སྣེ་ལེན་ཅིག་བྱས་བསྡད་ཡོད་རེད། དེ་བྱས་པ་གི་རྒྱུ་མཚན་དེ་ག་རེ་ན། ཞི་ཅིན་ཕིང་གིས་མ་འོངས་པ་ན་རྒྱ་ནག་ལ་འགྱུར་བ་ཅིག་གཏང་གི་རེད་ཟེར་ཁོ་ཚོ་དེ་རེ་བ་རྒྱབ་གི་མ་རེད། ད་ལྟ་རྒྱ་ནག་གཞུང་དང་མཉམ་པོ་ཨ་ནི་ག་རེ་ཟེར་དགོས་རེད། ད་ཚོང་རྒྱབ་བསྡད་ཡོད་པ་ཡིན་ན་རེད། ཁོ་ཚོ་ཆབ་སྲིད་པ་དང་ཨ་ནི་ཚོང་པ་མཉམ་འབྲེལ་བྱས་པའི་ཁེ་བཟང་དེ་ཞི་ཅིན་ཕིང་གི་ལག་པ་ནས་མུ་མཐུད་དུ་རག་ཡ་གི་ཆེད་དུ་ཨ་ནི་ཁོ་ཚོས་ཞི་ཅིན་ཕིང་ལ་རེ་བ་རྒྱབ་གི་ཡོད་ཟེར་ཡ་དེ་རེ་བ་དེ་དེ་རེད། ད་ང་ཚོ་སྦྱིན་བདག་ཆེ་ཤོས་དེ་ཨ་རི་ཡིན་པ་ཆ་ཞོག་ད་ག་ནང་བཞིན་ང་ཚོ་ཡོ་རོབ་ཁག་ལ་བསྟུན་དགོས་ཀྱི་ཡོད་ན་ཆ་ཞོག་ང་ཚོས་ཞི་ཅིན་ཕིང་སླེབས་ན་རེ་བ་ཡོད་ཟེར་ཡ་དེ་རེ་བ་དེ་ག་བ་རྒྱབ་དགོས་ན། ཁོ་ཚོ་གི་བཤད་པ་གི་སྐད་ཆ་དེ་ལ་ང་ཚོ་རམ་འདེགས་བྱེད་པ་དང་། ཨ་ནི་ཡོ་རོབ་དང་ཨ་རི་གི་སྤྱི་ཚོགས་ལ་བསྟུན་ཤེས་བྱེད་ཡ་གི་སྐད་ཆ་ཅིག་རེད་མ་གཞི། དེའི་སྐད་ཆ་དེ་ལ་མ་འོངས་པ་ན་ཞི་ཅིན་ཕིང་སླེབས་ནས་བོད་ལ་ཡག་པོ་བྱེད་གི་རེད་ཟེར་ཡ་གི་ལུང་དང་རིགས་པ་གི་སྒང་གི་སྒྲུབ་བྱེད་ང་ཚོ་ཉག་ཙམ་ཡོད་མ་རེད། དེ་ང་ཚོ་གསལ་བོ་ཧ་གོ་གི་རེད་བསམ་གི་འདུག